ལྟ་ད་ང་ཚོ་གི་ཨ་ནི་ད་ལྟ་སྐད་འཕྲིན་གྱི་དྲ་རྒྱ་ནང་ལོགས་ལ་ད་མི་མང་པོ་ཅིག་སྒུག་བསྡད་ཡོད་རེད། ཨ་ནི་སྒུག་པ་ནང་བཞིན་གྱི་ཨ་ནི་སོ་སོ་རང་ཉིད་ཡིན་ནའི་ཨ་ནི་ད་ཅིག་རྣམ་པ་ཚོ་ལ་ཅིག་ཕན་ཐོགས་ཡ་ཅིག་ད་འདི་འདྲའི་གི་རེ་བ་གི་ཨ་ནི་རེ་བ་རྒྱག་དང་རྒྱག་བཞིན་པ་ཅིག་ཡིན། འདི་ནང་བཞིན་གྱི་ད་ལྟ་གཙོ་བོ་དེ་འདི་ནི་མ་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། དང་པོ་དེ་ལ་ཨ་ནི་ད་སྐད་ཆ་ཅིག་བཤད་སྟངས་ནོར་བ་ནང་བཞིན་རེད། ཡང་ཚིག་བེད་སྤྱོད་བཏང་སྟངས་ནོར་བ་ནང་བཞིན་རེད། འདི་ནང་བཞིན་ཡང་སྒྲ་གདངས་ནོར་བ་ནང་བཞིན་རེད། འདི་འདྲའི་གི་གནས་ཚུལ་འདི་འདྲ་བྱུང་བ་ཡིན་ན་ཨ་ནི་དགོངས་དག་དུས་དུ་ཞུ་ཡ་ཡིན། རྒྱུ་མཚན་དེ་ག་རེ་རེད་ཟེར་ན། སོ་སོ་རང་ཉིད་འདྲ་བ་ཅིག་ཡིན་ན་ཨ་ནི་དམིགས་བསལ་གྱི་ཅིག་ག་ལབ་རེད། ད་ཐོས་རིག་དགེ་རྒན་འདི་འདྲའི་གང་མེད། འདི་ནང་བཞིན་གྱི་འཇོན་མོ་ནི་ཡག་པོ་ཞུ་བ་དམིགས་བསལ་གང་མེད། འདི་ནང་བཞིན་གྱི་ད་ད་ལྟ་ཅིག་ག་ལབ་རེད། སྒྲིག་འཛུགས་དེ་ཚོ་ད་ཅིག་སོ་སོ་གི་ཧ་གོ་ད་གོ་བཞིན་པ་དེ་ད་མ་ཅིག་བཤད་བཞག་པར་ཅིག་བྱས་ན་ཡང་བཤད་སྟངས་ནོར་སྲིད་ཀྱི་ཡོད་རེད། ཡང་སྒྲིག་འཛུགས་དེ་འགྱུར་བ་ཐེབས་དེ་འདྲ་ཅིག་ནི་ཡོང་སྲིད་ཀྱི་ཡོད་རེད། དེ་འདྲའི་གི་ཡང་གནས་སྟངས་སླེབས་པ་ཡིན་ན་ནི་དགོངས་དག་དུས་དུ་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་ད་ལྟ་ང་ཚོ་གི་དེ་བཟོ་དགོས་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདི་སྔོན་ལ་ང་ཚོ་གི་ཝི་ཅེཊ་ལབ་ད་ཝི་ཅེཊ་གི་སྐད་འཕྲིན་གྱི་དྲ་རྒྱ་ནང་ལོགས་ལ་དེ་འདྲ་ཅིག་བཟོས་པ་རེད། དེ་དུས་ག་ལ་མི་མང་པོ་ཅིག་གིས་ང་ལ་ཐུག་ནས་ག་ལབ་ཟེར་ན་འདི་ཕན་ཐོགས་ཞེ་པོ་ཅིག་རེད་ཤག་ཁྱོད་ཀྱིས་ཡང་བསྐྱར་ཅིག་ཁྲིད་ཐུབ་ན་ཡག་པོ་ཡོད་ས་རེད་བསམ་ནས་ལབ་མཁན་དེ་འདྲ་མང་པོ་བྱུང་སོང་རེད། དེ་ཅིག་དེ་ཡིན་ཙང་ལ་ཨ་ནི་སོ་སོ་རང་ཉིད་ཀྱིས་ད་ལྟ་དམིགས་བསལ་གྱི་ད་ཅིག་ག་ལབ་རེད། སྔོན་མ་ལས་དེ་གྲ་རྒྱས་ཡ་ཅིག་དེ་ག་ལབ་རེད། སྔོན་མ་ལས་ཡང་དེ་ཡག་ཅིག་ཡ་གང་ཅིའི་ཐོག་ལ་ཡིན་ན་མཐུན་རྐྱེན་གྱི་ཐོག་ལ་ཡིན་ན་རེད། གང་ཅིའི་ཐོག་ལ་ཡིན་ན་རེད། དེ་ཡག་པོ་འཁྲིད་ཡ་གི་མ་ཨ་ནི་ཐབས་ལམ་དེ་འཚོལ་ནས་འདི་འགྲོ་དང་འགྲོ་བཞིན་པ་ཡིན། འདི་བྱེད་དུས་ག་ལ་ཨ་ནི་ད་ད་ལྟ་དེ་རིང་ངོ་སྤྲོད་འདྲ་བོ་ཆུ་ཚོད་གཅིག་བྱེད་ཀྱི་ཡིན། མ་ཁྲིད་སྔོན་ལ་རེད་བ། འདི་བྱེད་དུས་ག་ལ་དང་པོ་དེ་ལ་གལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ཟེར་ན། རྣམ་པ་ཚོ་ད་འདི་སྔོན་མ་ང་ཚོ་གི་ཐོས་རིག་སྦྱང་དུས་ག་ལ་འདི་སྐད་ཆ་ཁ་ཤས་ཅིག་སླེབས་སོང་རེད་བ། ཁ་ཤས་ཀྱིས་ལབ་ཡ་ལ་ཨ་ནི་མོ་ཊ་རྒྱག་ལ་དངོས་གནས་ཡག་པོ་འདུག་ཁ་ཤས་ཀྱིས་ལབ་ང་མོ་ཊ་ད་བཏང་གི་མེད། ཡིན་ནའི་ཡང་འདི་ནང་ལ་ཡང་འཇར་མན་ཚིག་མང་པོ་ཅིག་ཧ་གོ་གི་འདུག་འདི་འདྲས་ལབ་མཁན་འདུག་འདི་བྱེད་དུས་ག་ལ་ད་འདི་ནང་ལོགས་ལ་དམིགས་བསལ་གྱི་ད་མོ་ཊ་སྦྱང་མཁན་འདི་འདྲས་ཡོད་པ་ཡིན་ན། དེབ་གཉིས་ཡོད་རེད་དེ་ལ། དེབ་གཉིས་ལ་ཆ་ལ་མ་གཏོགས་ལོགས་ཀ་ལོགས་ཀ་བཙོང་གི་མི་འདུག་ཁ་སང་ང་ཚོ་ལྟ་ཡིན་པ་སྒོར་མོ་36་རེད་ཤག Prüfungsfrage ད་ཡིག་ཚད་བཏང་དུས་ག་ལ་དྲི་བ་དྲིས་ལན་གྱི་དེབ་གཅིག་རེད་ཤག་འདི་ནང་བཞིན་གྱི་གཉིས་པ་དེ་ག་རེད་ཟེར་ན། ཨ་ནི་ད་མོ་ཊ་གི་ད་སྒྲིག་གཞི་ཅིག་ཡོད་རེད་བ། སྒྲིག་གཞི་དེ་ག་འདྲ་ཡིན་མིན་འགྲོ་ལུགས་འགྲོ་སྟངས་དེ་ཚོ་ག་འདྲ་ཡིན་མིན་འདི་གི་འདི་རེད་ཤག་འདི་བྱེད་དུས་ག་ལ་དེབ་དེ་གཉིས་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་ད་ལྟ་དེ་ངས་དེ་ནི་མ་ལ་ནི་ད་ག་ལ་གམ་ས་ཅིག་ང་རང་ཧ་གོ་རེ་གོ་ཚད་ཅིག་ངས་དེ་མ་ཁྲིད་ཡོང་དུས་ག་ལ་ཨ་ནི་ཡང་དེབ་ལ་ལྟ་གི་ལྟ་གི་ལྟ་རྒྱག་པ་ཡིན་ན་ངས་བསམ་གི་འདུག་ཨ་ནི་ང་རང་གི་ཡང་གདེང་ཚོད་རོགས་ཅིག་ག་རེ་བསམ་གི་འདུག་ཟེར་ན། མོ་ཊ་རྒྱུགས་སྤྲད་མཁན་ཅིག་ན་བརྒྱ་ཆ་100་ཕན་ཐོགས་རེད་བསམ་གི་འདུག་རེད་བ། དེ་དེབ་ཅིག་ཡོད་རེད་བ། གང་ཡིན་ཟེར་ན་ཡང་ཁ་པར་ནང་ལ་དེ་འདྲ་ཡང་ལྟ་ཡང་བཞག་དྲན་པ་བརྗེད་དེ་བྱེད་དུས་ལྟ་རྒྱག་ས་མེད་དུས་ག་ལ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གི་འདུག་དེ་བྱེད་དུས་ག་ལ། བྱུང་བ་ཡིན་ན་རྣམ་པ་ཚོ་འདི་གི་Prüfungsfragen གི་དེབ་དང་ཨ་ནི་Verkehrsregel གི་དེབ་ཅིག་གཉིས་ཡོད་རེད། སྒོར་མོ་36་རེད། དེ་ཉོ་ཐུབ་ན་ཡག་པོ་རེད་ཞུ་ཡ་ཡིན། འདི་ནང་བཞིན་གྱི་ཨ་ནི་ད་འདི་གི་ད་འདི་འདི་ལས་ཡང་གྲ་རྒྱས་པ་དེ་འདྲ་ཉོ་གི་ཡོད་ན་ཨ་ནི་དེབ་རེད། དེབ་གཉིས་རེད། འདི་ནང་བཞིན་གྱི་ད་CD ཉོ་གི་ཡོད་ན་རེད། ཨ་ནི་མེ་མོ་རི་SD ཁ་ས་USB གི་སི་ཊིག་དེ་ཉོ་གི་ཡོད་ན་རེད། འདི་ཉོ་བ་ཡིན་ན་USB སི་ཊིག་དེ་ཉོ་བ་ཡིན་ན་ད་རང་འདི་ལས་ཡོང་གི་རེད་བ། USB སི་ཊིག་ལ་སྒོར་མོ་69་འདྲ་བོ་ཅིག་རེད་ཤག་ཨ་ནི་USB སི་ཊིག་མ་ཉོ་མཁན་ཡང་CD ཉོ་མཁན་དེ་འདྲ་ཡོད་ན་CD ཉོ་ན་འགྲིག་གི་རེད། CD ལ་དེ་མཚམས་མཚམས་ལ་དཀའ་ངལ་འཕྲད་ཀྱི་འདུག་ག་ཡིན་ཟེར་ན། ད་དེ་Mac ཡིན་ན་རེད། དེ་ནང་བཞིན་Windows ཡིན་ན་རེད། ཨ་ནི་བླུགས་ཡོང་དུས་ག་ལ་ཁོ་རང་གིས་ངོས་ལེན་བྱེད་མ་བྱེད་ཀྱི་དེ་འདྲ་དཀའ་ངལ་ཁ་ཤས་ཤིག་འཕྲད་ཀྱི་འདུག་ག་ཅི་ལབ་ན། ད་ལྟ་Windows ཡིན་ན་རེད། དེ་ནང་བཞིན་གྱི་ཀུ་ཤུ་གི་ག་ས་དེ་ཡིན་ན་རེད། གང་ལྟར་མ་གཏོགས་མང་པོ་ཞིག་འགྱུར་བ་ཐེབས་ཀྱི་ཡོད་རེད། དེ་བྱེད་དུས་ག་ལ་དཀའ་ངལ་འཕྲད་ཀྱི་འདུག་ཞུ་ཡ་ཡིན། དེ་བྱེད་དུས་ག་ལ། ད་ད་ལྟ་ང་ཚོ་གི་འགྲོ་བཞིན་པ་དེ་ག་རེ་ཟེར་ན་Prüfungsfrage ཡིག་ཚད་བཏང་ཡ་ག་ཅིག་འགྲོ་གི་རེད། ཨ་ནི་འདི་གི་རྗེས་ལ་ཨ་ནི་ད་ཅིག་གནས་ཚུལ་ད་ཛ་དྲག་པོ་དེ་འདྲ་སླེབས་སོང་ན་ཡང་ཅིག་Verkehrsregel ནང་ལོགས་ལ་ང་ཚོ་འགྲོ་གི་རེད། དེ་བྱེད་དུས་ག་ལ་འདི་Info ཨ་ནི་Material ཆགས་རེད། ད་འདི་ནང་ལོགས་ལ་ག་རེ་ག་རེ་དགོས་ཀྱི་ཡོད་མེད་དཔེ་ཆ་བཞག་པ་ཡིན་ན། ཆང་བཏུང་དུས་ག་ལ་མོ་ཊ་ག་འདྲ་སེ་བཏང་དགོས་ཀྱི་ཡོད་མེད་དང་། ཆང་ག་འདྲ་རྩིས་རྒྱག་དགོས་ཀྱི་ཡོད་མེད་དང་། མོ་ཊ་བརྡབ་སྐྱོན་ཆེ་བ་ཡིན་ན་ཕུང་ཤོག་དེ་ག་འདྲ་འཁུར་དགོས་ཀྱི་ཡོད་མེད་དང་། ཨ་ནི་འདི་ནང་བཞིན་གྱི་ཨང་ཀི་གལ་ཆེ་བ་ཚོ་ག་རེ་ག་རེ་ཡོད་མེད། ཨ་ནི་འདི་ནང་བཞིན་གྱི་I love driving ཨ་ནི་as Neuling མོ་ཊ་བཏང་ཡ་ལ་དཔེ་དགའ་བོ་ཡོད་རྒྱུ་བྱས་ནི་མོ་ཊ་བཏང་མཁན་གསར་པ་ཡིན་ན་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་མོ་ཊ་ཨ་ནི་Gebrauchtwagen ད་ཅི་ཡོད་ར་ད། ཨ་ནི་མོ་ཊ་རྙིང་པ་དེ་ཚོ་ད་ཅི་ཉོ་ཡ་ཡིན་ན་རེད། དེ་ནང་བཞིན་གྱི་ཨ་ནི་ཉོ་དུས་ག་ལ་ནི་Kaufvertrag ག་འདྲ་བཟོ་དགོས་ཀྱི་ཡོད་མེད་དང་། ཨ་ནི་སྤུ་གུ་དེ་ཚོ་ལ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་Kreis དེ་སྐོར་ར་རྒྱག་ས་དེ་ལ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཨ་ནི་Motorradfahrer ནི་རྐང་ག་རེ་བཏང་མཁན་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། ད་འདི་ ད་འདི་འདྲའི་གི་གནས་སྟངས་མང་པོ་ཅིག་ད་འདི་ནང་ལོགས་ལ་ཡོད། འདི་ཚང་མ་ཅིག་གཞུག་ལ་འགྲོ་གི་རེད་ཞུ་ཡ་ཡིན། འདི་བྱེད་དུས་ག་ལ་ད་ལྟ་ང་ཚོ་གི་འགྲོ་ཡ་དེ་ལ་ཨ་ནི་Prüfungsfrage ཨ་ནི་Verkehrsregel ཨ་ནི་འདི་བྱས། འདིའི་རྗེས་ལ་ད་འདི་སོ་སོ་USP འདི་ལེན་ཚར་རྗེས་ལ་གཞུག་གུ་ལ་སོ་སོ་གི་ད་ཡིག་ཚད་བཏང་ཡ་ག་ཅིག་ཨ་ནི་འགྲོ་སྙིང་བྲོ་ན་ཨ་ནི་འདི་ནེམ་གི་ར་ཨ་ནི་ཡིག་ཚད་བཏང་འགྲོ་ཡ་རེད། དྲི་བ་50ཡོད་རེད། ཨ་ནི་སྐར་མ་45ལ་ཚར་དགོས་པ་རེད། ཨ་ནི་སོ་སོ་གི་ཡིག་ཚད་བཏང་ན་འགྲིག་གི་རེད། འདིའི་རྗེས་ལ་ཨ་ནི་ཕ་གི་ལ་ཡིག་ཚད་བཏང་ས་ལ་ད་ག་རང་དེ་འདྲའི་སླེབས་ཡོང་གི་རེད་ཞུ། སྐར་མ་45ལ་ཚར་དགོས་པ་རེད། ཨ་ནི་མོ་ཊ་སྦྱང་ཡས་ཀྱི་དངོས་གནས་དྲང་གནས་ཀྱི་འདོད་པ་ཡོད་མཁན་ཡོད་ན་ཨ་ནི་དེབ་གཉིས་དང་། ཨ་ནི་ད་དེབ་གཉིས་བྱས། ཨ་ནི་འདི་ག་ལ་མཉམ་པོ་ལ་ནི་ད་ལྟ་USP གི་སི་ཊིག་འདི་ཉོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན་ཕ་གི་ལ་ད་ཡིག་ཚད་བཏང་གི་འགྲོ་དུས་ག་ལ་ཨ་ནི་མགྱོགས་པོ་ནེམ་དགོས་རེད་བ། ཡང་ནེམ་དུས་ག་ལ་ཡང་ལག་པ་གོམས་བསྡད་ཡོད་ན་ཨ་ནི་ཏོག་ཙམ་དྲག་གི་རེད་བསམ་གྱི་འདུག་རེད་བ། འདི་བྱེད་དུས་ག་ལ་ད་ཇར་མན་ཡག་པོ་དང་ཅིག་ག་ལ་ལོ་གཞོན་གཞོན་དང་དེ་རིག་པ་ཡག་པོ་དེ་འདྲ་ཡོད་ན་དེབ་དེ་ཡིན་གཅིག་མིན་གཅིག་ཉོ་དགོས་མ་རེད་བསམ་གྱི་འདུག་ཞུ་ཡ་ཡིན། དེ་ནི་ལོ་ཡག་ཙམ་བྱས་ནས་ཇར་མན་དང་དེ་འདྲ་ལ་བློ་ལ་ཞེ་དྲག་ཟིན་མ་གཏོགས་ནི་ཚིག་ཏུ་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་མེད་པ་ཡིན་ན་ཨ་ནི་དེབ་དེ་ཉོ། ཨ་ནི་USP སི་ཊིག་དེ་ཉོ་བ་ཡིན་ན་ཡག་པོ་རེད་བསམ་འདུག་གལ་སྲིད་འདི་གི་ཐོག་ལ་ཡང་བསྐྱར་དཀའ་ངལ་དེ་འདྲ་འཕྲད་པ་ཡིན་ན་ཨ་ནི་ང་ལ་འབྲེལ་བ་བྱེད་ཤོག་དང་ཨ་ནི་ངེད་ཀྱིས་རོགས་པ་བྱེད་དགོས་ཞུ་ཡ་ཡིན། འདི་བྱེད་དུས་ག་ལ་ད་ལྟ་གི་ད་ཆོས་སུ་ངོ་སྤྲོད་ཀྱི་རྩིས་གཞི་འདི་ལ་ད་ག་རང་ཡིན་ཞུ་ཡ། འདི་བྱེད་དུས་ག་ལ་ད་ང་ཚོ་འདི་གཞུག་གུ་ལ་ནི་མུ་མཐུད་ནི་ད་ལྟ་ཐོས་རིག་འདི་འགྲོ་གི་རེད། ཨ་ནི་ད་ལྟ་བར་དུ་ལ་ནི་ལྷག་ཡ་འདི་ལ་ནི་དགོངས་དག།